ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ད་ལྟ་ང་ལས་ཁུངས་ནས་ལན་ཆི་བྷི་རེག་འགྲོ་ཅིག་རག་སོང་། ཨ་ནི་ང་དེ་པན་ད་མེར་གཞིས་ཆགས་ལ་ད་ལྟ་དབང་ཕྱུག་སྒྲོལ་མ་གི་ནང་འགྲམ་ནང་གི་ཕྱི་ལོགས་ལ་ཡོད། ཨ་ནི་ད་ད་ལྟ་ངེད་ཀྱི་མེན་དེ་པེ་ཤ་ཅིག་དེ་ལ་ད་ད་ལྟ་པན་ད་མེར་གྱི་རྒྱ་བོད་ཟུར་པ་ད་ལྟ་སང་ཉིན་ཕར་ཕེབས་ཡ་རེད་ཤག་རྡ་རམ་ས་ལ་ལ་ཡོད། ངས་འོ་འདི་ལག་པ་ལ་མཚོ་གཉིས་རེད་ཁོ་རང་མིང་། འོ་ནི་ཁོ་རང་ལག་པ་ལ་ངེད་ཀྱི་ད་ལྟ་མི་གི་ཌོ་ནེ་ཤན་གནང་བཞག་རྒྱུ་འདུག་ཚང་མ་ངའི་སབ་སི་ཀ་རའི་བར་དང་སུ་ཡིན་ན་ཚང་མ་ཌོ་ནེ་ཤན་གནང་བཞག་རྒྱུ་འདི་ངེད་ཀྱི་ཨ་ནི་ཁོ་རང་ལག་པ་ལ་ཧེན་ཌི་ཨོ་ཝར་བྱེད་ག་སླེབས་བསྡད་ཡོད། ཨ་ནི་ད་རོགས་པ་ཧང་སང་ཡག་པོ་གནང་སོང་། མི་ཉི་མ་གཅིག་ནང་ལ་ངེད་ཀྱི་ཨེ་འདྲ་ལབ་ཡིན་རོ། གི་ད་ང་པེ་ཤ་ཨེག་སེབ་བྱེད་ཀྱི་ཡིན་ལབ་ཡིན་རོ། ད་ང་བསམ་གྱི་འདུག་གི་ད་དཀའ་ངལ་ག་ཚོད་མང་པོ་ད་བ་པ་རེ་ནང་ལ་པཱ་ལགས་ནད་པ་རེད་ཤག་དེ་འོ་འདི་ག་ལ་བུ་མོ་ནད་པ་རེད་ཤག་ཨ་ནི་འོ་འདི་ག་ལ་སྨན་བཅོས་འགྲོ་སོང་ཁ་མེད་དེ་མེད་འགྲོ་གོ་རེད། ད་པེ་ཤ་ཡ་དཀའ་ངལ་ཀིཌ་ནི་འཚོལ་ཡ་ལབ་པའི་པད་ཁོ་རོ་དཀའ་ལས་ཡོད། ད་ཨེ་འདྲས་མང་པོ་དཀའ་ངལ་མྱངས་ག་བྱས་ན་ངའི་བསམ་པ་ལ་ནང་ལ་པད་ཁོ་རོ་མི་མང་པོ་ཞིག་ན་ཚ་མང་པོ་ཡོང་གི་རེད་བསམ་གི་འདུག་ད་ཌི་པི་རེ་ཤན་ག་འགྲོ་གི་རེད་བསམ་གི་འདུག་ར། འོ་བྱས་ན་ངེད་ཀྱིས་ད་ཕའི་ནན་ཤལ་ལི་ངེད་ཀྱིས་ཏིས་ཅིག་རོགས་པ་བྱེད་ན་བསམ་སོང་། འོ་བྱས་ན་ངེད་པེ་ཤ་ཨེག་སེབ་བྱེད་ཀྱི་ཡིན་ན་ཡིན། ད་ད་ལྟ་ང་རོགས་པ་བྱེད་མཁན་ཅིག་ཡོད་ར། འོ་འདི་ཚང་མ་བྱས་མིང་འདི་ཏིས་ཅིག་བོས་བཞག་ཡ་ཡིན་ར། ད་ལྟ་བར་དུ་ཉི་མ་གཅིག་གི་ནང་ལོགས་ལ་ར་ཨོལ་མོསི་ལའིཀ་སྒོར་མོ་ཁྲི་ལྔ་གི་སྒང་ལ་ཨ་ནི་ཌོ་ནེ་ཤན་བྱུང་སོང་ར། དབང་ཕྱུག་སྒྲོལ་མ་ཆེད་དུ་ཨ་ནི་ཊོ་ཊལ་འདི་57,390ཙམ་ཅིག་རག་ཤག་ར། ཨ་ནི་མིང་གཞུང་འདི་ང་ཀློག་ཡ་ཡིན་ར། ཨ་ནི་དང་པོ་དེ་ལ་འབུམ་བྱམས་པ་ཕེ་མི་ལི་ཕོརོམ་མེ་ཌི་སན་USA་ནས་སྟོང་ཕྲག་13དང་སྒོར་མོ་100ཅིག་གནང་སོང་ར། ཨ་ཅག་བདེ་སྐྱིད་སྦེལ་ཇམ་ནས་སྟོང་ཕྲག་15,290ཅིག་གནང་སོང་། ཨ་ཅག་བདེ་སྐྱིད་མོ་རང་ལ་མོ་རང་ཡིན་པ་ཡིན་ན་སྙིང་རྗེ། ད་མི་གཞན་པ་མཉམ་ཞེ་དྲག་ཞེ་དྲག་སྐད་ཆ་ཞེ་དྲག་བཤད་ཀྱི་མེད་ལབ་སོང་ར། ཡིན་ནའི་ད་ད་ལྟ་བི་ཌི་ཡོ་དེ་མཐོང་དུས་སེམས་པ་སྐྱོ་ནས་སྙིང་རྗེ། ད་ཨེཊ་ལིསཊ་ལའིཀ་ད་འདི་པེ་ཤ་མ་བཏང་ན་ད་འགྲིག་གི་མི་འདུག་བསམ་ནས་ད་མོ་རང་གི་ངོས་ནས་གཏོང་མི་ཙམ་གྱིས་སྟོང་ཕྲག་15,290ཞིག་གནང་སོང་། ཨ་ནི་ཀ་ལཱད་ལ་ང་ཨ་ཁུ་ལགས་ཅིག་ཐུག་སོང་ར། རེན་ཌོམ་ལི་ཐུག་སོང་ཡ་ག་ལ་པ་སངས་སྒྲོལ་མ་ཟ་ཁང་ལ་ཡོད། ངེད་ཀྱིས་མོ་དབང་ཕྱུག་སྒྲོལ་མ་སྐོར་ལ་འགྲེལ་བཤད་ཏིས་ཅིག་རྒྱག་ཡིན་ད་ར། ལམ་སང་བར་ཁོ་རང་གི་སྦ་ཁུག་ནས་སྒོར་མོ་4000ཅིག་ཕུལ་སོང་ཡ། བསམ་བློ་ཞེ་དྲག་མ་བཏང་བྱས་ལམ་སང་བར་ད་མི་གཞན་གྱི་དཀའ་ངལ་འཕྲད་འདོད་ན་རོགས་པ་བྱེད་དཔེ་གལ་ཆེན་པོ་རེད་ཟེར་ལམ་སང་པེ་ཤ་བཏོན་སྤྲད་སོང་། དེ་ནས་ལྷ་མོ་ཚེ་རིང་སུད་སི་ནས་ཡ་སྟོང་ཕྲག་15ཞིག་སྤྲད་སོང་ར། ཡང་འོན་ཏེ་འགྲེལ་བཤད་ཏིས་ཆུང་ཆུང་ཞིག་རྒྱག་འོ་ཐུག་ས་རེད། སྒོར་མོ་1000འདི་ད་མོ་རང་དབང་ཕྱུག་སྒྲོལ་མ་ཆེད་དུ་རང་ཡིན་ཟེར་ར། ཡང་སྒོར་མོ་5000འདི་བུ་མོ་འདི་སྙིང་རྗེ། བུ་མོ་ལོ་ཆུང་ཆུང་འདི་ལ་ད་ལོ་5བྱས་བུ་མོ་འདི་ལ་སྙིང་རྗེ་ལྷམ་གོག་ཅིག་ཉོས་ནས་སྤྲད་རོགས་གྱིས་ཟེར། ཁ་ཅན་ད་ཕ་མ་དཀའ་ངལ་ལ་ཡོད་དུས་ཨ་ནི་སྤུ་གུ་ལ་ཡ་མེད་ཆགས་འགྲོ་གི་ར། ད་སྤུ་གུ་ག་ཚོད་སེམས་པ་སྐྱོ་གི་རེད་ད། སྙིང་རྗེ་ད་ཕ་མ་ཡ་འདྲ་དཀའ་ངལ་ལ་ཆགས་སྤུ་གུ་ཨ་ནི་སྤུ་གུ་འདི་ལ་ལོ་གསར་ཆེད་དུ་ལྷམ་གོག་ཅིག་ཉོ་རོགས་གྱིས་ལ་སྒོར་མོ་5000ཅིག་བསྐུར་ཤག་ཁྱོན་བསྡོམས་ཊོ་ཊལ་འདི་སྟོང་ཕྲག་15རེད་ཤག་ཨ་ནི་འདི་ནས་ཨ་ནི་ལཱསི་ཊི་ལ་ནམ་སང་ཕོརོམ་ཧྥ་རན་སི། ཨ་ནི་ཁོ་རང་གི་ཁ་སང་ཡང་ཁོ་རང་ལས་ཀ་བྱེད་ཀྱི་བྱེད་ཀྱི་ཡང་བབ་ཏོ་མེད་རྒྱ་གར་ལ་ཕོན་བཏང་བྱས་ལམ་སང་སྒོར་མོ་1000དེ་ཡིན་གཅིག་མིན་གཅིག་ད་ལྟ་རང་བཏང་དགོས་ཡོད་ཟེར། བོད་པ་བོད་པ་རོགས་མ་བྱས་ན་གོ་ཡོང་གི་རེད་ཟེར། ཨ་ནི་སྟོང་ཕྲག་10ཞིག་བཏང་བཞག་ཁྱོན་བསྡོམས་སྟོང་ཕྲག་57,390། ཨ་ནི་དེ་ཀེ་ཤི་དང་ཨོན་ལའིན་གཉིས་ཆ་མཉམ་དུ་ངས་མཚོ་གཉིས་ལགས་ལ་པེ་ཤ་དེ་ཕུལ་བཞག་ཡོད། ཨ་ནི་ཁོ་རང་སང་ཉིན་འགྲོ་བྱས་རྡ་རམ་ས་ལ་ལ་དབང་ཕྱུག་སྒྲོལ་མ་ལག་པ་རང་ལ་སྤྲད་ཀྱི་རེད། ཨ་ནི་ང་ཚོ་བི་ཌི་ཡོ་བི་རག་གི་རེད་རྗེས་ལ་ཨ་ནི་ངས་བི་ཌི་ཡོ་དེ་ཁྱེད་རང་ཚོ་ཤེར་བྱེད་དགོས། ཨ་ནི་ད་ད་ལྟ་ང་གལ་ཆེན་པོ་ཅིག་ག་རེ་ལབ་ཡོད་ལབ་ན་ཁ་སང་ཡ་གི་རྡ་རམ་ས་ལ་ལ་རོ། ཨ་ནི་ད་ལོ་རྒན་པ་ཨ་ཁུ་ཅིག་སྙིང་རྗེ་ལོ་ཆེན་པོ་རེད་ཤག་རོ། ཁོ་རང་བ་ཅིག་ཁོ་རང་བ་ཅིག་སྐྱེ་དམན་དེ་ཀིཌ་ནི་ནད་པ་ཆགས་ནས་གྲོངས་ཡིན་ས་རེད། ཨ་ནི་ཁོ་རང་ཁ་སང་ཛོ་ནལ་ཧོས་པི་ཊལ་ལ་འགྲོ་ཤག་རོ། ཨ་ནི་མོ་རང་མོ་ཐུག་ག་འགྲོ་ཤག་དབང་ཕྱུག་སྒྲོལ་མ་ཐུག་ག་འགྲོ་ཤག་ཨ་ནི་ཨེ་འདྲས་ཨེ་འདྲས་ད་ཁོ་རང་ཡ་གི་དབང་ཕྱུག་སྒྲོལ་མ་མཐོང་བ་ཙམ་གྱིས་རྦད་ཁོ་རང་སེམས་པ་སྐྱོ་སོང་ཟེར། ཁྱེད་ཀྱི་བུ་མོ་ལོ་ཆུང་ཆུང་ཅིག་སྙིང་རྗེ་ད་ཀིཌ་ནི་ནད་པ་ཆགས་ནས་དངོས་གནས་ཁོ་རང་ཧེལ་པི་ལེས་ཆགས་ནས་བསྡད་བསྡད་འདུག་བ་ཟེར། ཁོ་རང་ངོས་ནས་སློབ་གསོ་རུ་རྒྱག་བྱས། ཨ་ནི་དགོང་དག་ང་ལ་ཕོན་སླེབས་སོང་། དངོས་གནས་བ་སབ་སི་ཀ་རའི་བར་དུ་དཔེ་བཀའ་དྲིན་ཆེན་པོ་ཡོད། ད་དངོས་གནས་བ་ལྟད་མོ་ལྟ་བྱས་ས་ལོ་རྒན་པ་རེད་ར། ད་ས་མེག་ལོར་གན་ཇི་དེ་མར་བར་དུ་འགྲོ་བྱས་སྙིང་རྗེ་ང་ཚོའི་སེམས་གསོ་འགྲོ་བྱས། ཁོ་རང་སྒོར་མོ་2000ཅིག་སྤྲད་འོ་བསམ་སོང་ལ། དང་པོ་ངའི་བསམ་བློ་ནང་འོ་འདི་ཡོད་ལ་ཟེར། མི་ལ་2000མར་1000ཞིག་སྤྲད་འོ་བསམ་སོང་ལ་ཟེར། ཡིན་ན་ཡང་མར་སླེབས་ས་ཅིག་མོ་མཐོང་དུས་སྐབས་སུ་ང་རྦད་ཁོ་རང་མིག་ཆུ་ཤོར་སོང་ཟེར། སྙིང་རྗེ་མིག་ཆུ་ཤོར་ནས་སྒོར་མོ་2000ཅིག་སྤྲད་བཞག་ཡིན་ཟེར། ཁོ་རང་པེ་ཤ་མེད་ཟེར། གཡས་གཡོན་ལ་སུ་གཅིག་མེད་ཟེར། ད་རོགས་པ་དང་ད་ཉར་མཁན་འགྲོ་ད་ངོ་ཤེས་པ་ད་འདྲ་འགྲོ་ཅེས་ཧུག་སྐོར་མེད་ཟེར། ཁོ་རང་རྒན་གོག་གཅིག་པུ་ཡིན་ཟེར། ད་དུང་ཁོ་རང་གི་སྦ་ཁུག་ནས་ང་ར་2000མེད། 2000མ་ཞིག་མེད་ན་མེད་2000དེ་སྤྲད་བཞག་ཡིན་ཟེར། ད་ཁ་ཐུག་ཁོ་འདི་གམ་གྱི་མི་ལས་དེ་དངོས་གནས་ཁོ་རང་སོ་སོ་ཁ་ལ་བར་ད་མི་གཞན་གཅིག་ལ་བསམ་བློ་བཏང་ཡ་བརྗོད་ར། ཁོ་དེ་དཔེ་ཡག་པོ་མཐོང་སོང་ངེས་ཀྱི་ཡ། ཨ་ནི་ད་ད་ལྟ་དབང་ཕྱུག་སྒྲོལ་མ་བ་ཅིག་ད་གནས་སྟངས་འགྲོ་ཅིག་ཨབ་ཌེ་ཊི་འགྲོ་ཅིག་སྤྲད་པ་ཡིན་ན། ད་མོ་རང་ནི་ཁ་སང་ད་དང་པོ་ད་ཀིཌ་ནི་ག་ཅིག་དཀའ་ངལ་རོ། མཉམ་དུ་ད་བྷི་རི་ཌིང་ག་ཅིག་དཀའ་ངལ། ད་འོ་འདི་ག་ལ་མིག་ག་ཅིག་དཀའ་ངལ། ད་ད་ལྟ་མིག་བི་འགྲོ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 ་ཅིག་འདུག་ལབ་ཀྱི་འདུག་མིག་གི་ཡག་པོ་མཐོང་མི་ད་མིག་བི་མཐོང་མི་འདུག་ས། ཨ་ནི་ད་ག་ལེ་ག་ལེ་ཅིག་ཁ་ལག་བི་མོ་འོ་འདི་ལ་ཆུ་ཉུང་ཉུང་མ་ཞིག་གཏོང་ཡ་མི་འདུག་མིག་ཁ་མེད་དེ་མེད་ཟ་འོ་ད་པོ་རོབ་ལེམ་མང་པོ་ཞེ་པོ་ཅིག་འཕྲད་བསྡད་ཤག་ད་མེད་མདོག་ཏོ་དེ་གང་མགྱོགས་མགྱོགས་ང་ཚོ་ཧོབ་ཅིག་སྤྲད་ད་མོ་ལ་ཡ་ཀི་ཨེ་འདྲ་མོ་རེ་གཅིག་པུ་མ་རེད་ཟེར་ཡ། ང་ཚོ་ཚང་མ་བི་མཉམ་དུ་ཡོད་ཟེར་ནས་ཡོད། ཨ་ནི་སྙིང་རྗེ་ད་ང་ཚོ་ཧ་རུ་བ་རུ་བྱས་ནས་ད་ཀིཌ་ནི་ སོ་སོ་100%སྤྲད་རེད། ད་ཀིཌ་ནི་ར་བ་ཤོར་ལབ་ནས་རོ། ཨ་ནི་ད་འོ་འདི་མཉམ་དུ་ཕའི་ནན་ཤལ་ལི་ཏིས་ཅིག་ཧེལབ་ཅིག་བྱུང་ན་བསམ་ཡོད། ད་ད་ལྟ་ང་དེ་མོ་ནང་ལ་བསྡད་དུ་ཡོད། བེད་ཀོར་ཁུ་སིམ་པོ་རེད་ཤག་ད་སྙིང་རྗེ་ནང་ལ་མི་སུ་ཅི་ཡོད་མ་རོ། གཅིག་ནད་པ་བྱས་གཅིག་དམག་མི་ལ་སོ་སོ་ལས་འགན་འཁྱེར་ནས་འགྲོ་དཔེ་དཀའ་ལས་ཁག་པོ་རེད་དོ། ད་དེ་ལ་ད་ལྟ་པན་དར་མེལ་ལ་མི་ཞེ་དྲག་མི་འདུག་རོ། ཨ་ནི་འོ་དེ་ལ་ད་མི་ཡོད་རྒྱུ་ན་གཉིས་ནི་དེ་ད་ག་རང་འདུག་ཨ་ནི་ཁོ་རང་གཉིས་ཀྱིས་པའི་ད་ཞུ་གཏུག་ཅིག་རྒྱག་ཡིན་ཟེར་རོ། ཀྱི་མོ་དབང་ཕྱུག་སྒྲོལ་མ་ལ་ད་ཅིག་གུ་ཅིག་ཀིཌ་ནི་ཆེད་དུ་རོ། ཁྱེད་རང་ཚོ་ཅིག་གསུང་ཡ་ཡོད་ན། དབང་ཕྱུག་སྒྲོལ་མ་སྐོར་ལ། དབང་ཕྱུག་སྒྲོལ་མ་སྐོར་ལ་ག་རེ་རོགས་རམ་བྱེད་ཡ་འདུག་ན་བྱེད་རོགས་གྱིས། སྐུ་མཁྱེན་སྐུ་མཁྱེན། ད་ལོ་ཆུང་ཆུང་ཕྲུ་གུ་ཆུང་ཆུང་དེ་རེད་འདུག་ཁོ་དཀའ་ངལ་ཐུག་འདུག་རེད། ཕྱི་རྒྱལ་ལོག་མཁན་ཡིན་ན་རེད། རྒྱ་གར་ལོག་མཁན་ཡིན་ན་རེད། འབྲུག་བལ་ཡུལ་ག་ཡོད་མཁན་ཡིན་ན་མི་མང་གི་རོགས་པ་བྱེད་རོགས་གྱིས་སྐུ་མཁྱེན། ང་ཚོ་ཀེམ་གཅིག་པ་ཡིན། ཀེམ་ནང་བུ་མོ་ཡག་པོ་ཡོད། ལོ་ཆུང་ཆུང་ཡིན། གང་དྲག་དྲག་ཁྱེད་ཚོ་བྱེད་རོགས་གྱིས། མི་མང་ཐམས་ཅད་ང་ཚོ་ཕྱག་འཚལ་སྐུ་ཚེ་རིང་། ཨ་ནི་ད་ལ་ས་ཞུ་བ་དེ་ཅིག་ག་རེ་འདུག་ལབ་ན་ད་ཀིཌ་ནི་དང་རི་ལེ་ཊེཌ་ཡོད། ད་རང་ཚོ་ལ་ད་ཁ་ཤས་མི་ངོ་ཤེས་པ་འདྲ་བོ་དང་ཌོག་ཊར་སི་འདྲ་བོ་དང་ཨ་ནི་ཀ་ནེག་ཤན་ཡོད་པ་ཡིན་ན་please reach out to us ཡོད། ཨ་ནི་ང་ཚོའི་ནམ་བར་བི་བཞག་འོ་ར། ཨ་ཅག་ད་ལྟ་ཡི་གེ་འདི་ག་རེ་དབང་ཕྱུག་སྒྲོལ་མ་ལ་ད་ལྟ་ཧེལབ་བྱེད་མཁན་ཨ་ཅག་ཡོད་ར། འོ་འདི་ནམ་བར་བི་བཞག་འོ། ང་རང་ནམ་བར་བི་བཞག་གི་ཡིན་རོ། རང་ཚོ་ཚང་མ་ང་ཚོ་ལ་གང་མང་མང་ཀོན་ཊེག་བྱེད་རོགས་གྱིས། ད་མེན་རྡོག་རྡོག་དེ་ངེད་ཀྱིས་ག་རེ་བསམ་གྱི་འདུག་ལབ་ན་སེ་ཀེན་ཅན་སི་ཅིག་སྤྲད་འོ་རེད་བསམ་གྱི་འདུག་ཡ། ལའིཕ་ནང་ལོགས་ལ་ཡ། ད་མོ་རང་ད་past life is past life རོ། ད་མོ་ད་ལྟ་དཀའ་ངལ་ཅིག་འཕྲད་སྡོད་དུས་སྐབས་སུ་ང་ཚོ་གིས་གང་ཐུབ་ཐུབ་བྱས་ན་ངའི་བསམ་པ་ལ་ཡོང་མ་སྲིད་པ་ཡོད་མ་རེད་བསམ་གྱི་འདུག་ཡ། ཀིཌ་ནི་ད་མི་ཁ་ཤས་ཁ་ཤས་ད་ཡོད་སྲིད་ཀྱི་རེད་ཀྱི། ད་སོ་སོ་ཀིཌ་ནི་དེ་ཌོ་ནེཊ་བྱེད་དགོས་བསམ་མཁན་ཡོད། ཨ་ནི་ར་བ་ཡིན་ན་ད་མོ་རང་ལ་ལའིཕ་ཅིག་རག་འགྲོ་ར། སྙིང་རྗེ། ལོ་25རེད། ང་ཚོ་མི་ལུས་ནི་ལམ་སང་ལམ་སང་ཐོབ་ཀྱི་མེད་པ་ཡིན། མི་ལུས་ཐོབ་ཡ་ལ་ས་དཀོན་མཆོག་གསུམ་ལོ་ཧང་སང་མི་ཚེ་མི་ཚེ་ད་འགྲོ་དགོས་རེད་ད། གཞི་ནས་ཨ་ནི་མི་ལུས་ཅིག་ཐོབ་དགོས་རེད་ད། འོ་འདི་བྱས་ནས་མོ་སྙིང་རྗེ་ལོ་25རེད། ད་ལྟ་མི་ཚེ་གཞི་ནས་རོ་ཨ་ནི་སྤུ་གུ་ཅིག་ཡོད་རེད་སྙིང་རྗེ། At least like ང་ཚོ་གི་ངོས་ནས་ཏོག་ཙམ་ཅིག་ཧེལབ་བྱེད་བྱེད་ཅིག་ངའི་ཨིན་ཕོར་མེ་ཤན་དེ་ཕར་ཚུར་སྐྱེལ་བ་ཡིན་ན་རོ། གང་མང་མང་ཤེར་བྱེད་རོགས་གྱིས། ཨ་ནི་kidney related any information ཡོད་རང་ཚོ་ལ་ཡོད་པ་ཡིན་ན་reach out to us རོ། ཨ་ནི་ང་ཚོ་མི་ནོར་རོ། ཁྱེད་རང་ཚོ་རྗེས་སུ་ཡི་རང་ཡོད་རོ། ཨ་ནི་དེ་ག་རང་ཡིན། ཨ་ནི་ད་མི་ཁ་ཤས་ཅིག་གི་དྲི་བ་འདི་མང་པོ་འདུག་ར། ཀོ་མེན་ནང་ལོགས་ལ་ད་ལྟ་དམིགས་བསལ་གྱི་ད་ང་ཚོ་པོ་ཟི་ཤན་འདི་གར་མི་འདུག་ཡོད་ཀྱི་ཚང་མ་ལ་ལན་རྒྱག་ཡ་ཅིག་ཡོད། ད་ལྟ་མེན་ང་ཚོ་པོ་ཟི་ཤན་འདི་འདི་རེད་ཤག་གི་གང་མང་མང་རང་ཚོ་ཤེར་བྱེད་རེད། ད་ཀིཌ་ནི་ཌོ་ནར་འདི་ད་ཨེ་ཝེ་ལེ་བལ་ཆགས་པ་ཡིན་ན། That means ཨ་ནི་ད་ང་ཚོ་ཅིག་མི་ཤིན་འདི་བད་ཁོ་ར་པོ་སི་བལ་རེད། ཨ་ནི་ང་ཚོ་གི་ད་གང་ཐུབ་ཐུབ་ད་མོ་ཆེད་དུ་བྱས་རེད། ཨ་ནི་ར་ངས་པེ་ཤ་འདི་ཧེན་ཌི་ཨོ་ཝར་བྱེད་ག་ལི་ར། At least like ད་མེན་ཊ་ལི་ཊོར་ཅར་མ་སྤྲད་ཅིག་ད་པེ་ཤ་འདི་གི་ཏིས་ད་ཁོང་ཚོས་ཏིས་ཅིག་ད་སྐྱབས་ཀྱི་རེད་བསམ་གྱི་འདུག་ཡོ། ཡང་མ་ད་ཌའི་ལི་སིས་བྱས་ད་ག་རེ་ཡིན། སོ་སོ་ངས་འཇོན་ཚོད་དཔག་ཚོད་བྱེད་འདོད་རེད། རང་ཚོ་གང་མང་མང་ཤེར་བྱེད་རོགས་བྱེད་ལ་ཞུ་ཡ་ཡིན། ཨ་ནི་དེ་ག་རང་ཡིན། ཨ་ནི་རྗེས་སུ་ཨ་ནི་ང་ཚོ་ཡང་ཨབ་ཌེཊ་ཏིག་ཏིག་བྱེད་དགོས་ར། Next time མ་རེད། དེ་ག་རང་རེད།